བཙན་པོའི་གདུང་རྒྱུད་ཡར་སྟོད་ལྷ་ཕུག་པའི་ཐོག་མའི་སྐུ་མཁར་ངོ་སྤྲོད། དེ་རིང་ཚང་མས་བརྙན་ཐུང་དེ་ཡང་དོ་སྣང་རེ་གནང་རོགས། བརྙན་ཐུང་འདི་ཁོ་བོས་གལ་ཆེན་དུ་བརྩིས་ནས་འདི་ལོ་དབྱར་ཁ་ནས་པར་ལེན་བྱས་པ་ཡིན། ཡིན་ནའི་ལས་ཀའི་རྐྱེན་པས་ད་བར་ལུས་སོང་། དེ་ཡང་འོད་གསལ་ལྷ་ཡི་གདུང་རྒྱུད་ཡར་སྟོད་ལྷ་ཕུག་པ་ཆེན་པོའི་ཐོག་མའི་སྐུ་མཁར་གནས་ཡུལ་ནི་དེང་གི་ས་ཁོངས་ལྟར་ན། ལྷོ་ཁ་གྲོང་ཁྱེར་སྣེ་གདོང་ཆུས་ཕོ་བྲང་ཤང་བདེ་ཆེན་གྲོང་ཚོའི་ཚོགས་ཆུང་གསུམ་པའི་ཁོངས་ཀྱི་ཤར་གྱི་རི་བོའི་ལྡེབས་སུ་གནས་ཡོད། གནས་དེར་དེང་སང་ཡང་ལྷ་ཕུག་ཅེས་འབོད་བཞིན་ཡོད་པ་དང་། དེའི་ཁྱིམ་རྒྱུད་ཀྱི་མི་རྒྱུད་ད་ལྟའང་གནས་ཡོད་མོད། དེ་དག་ལྷ་བཙན་པོའི་གདུང་རྒྱུད་ཡིན་མིན་ནི་མ་ཤེས། འོ་ན་ལྷ་ཕུག་པ་ཆེན་པོའི་མི་རྒྱུད་དེ་བོད་བཙན་པོའི་གདུང་རྒྱུད་ཡིན་པ་ཇི་ལྟར་ཤེས་ན། འདི་ཡང་གླང་དར་མས་འདུལ་བའི་བསྟན་པ་བསྣུབས། ལྷ་ལུང་དཔལ་རྡོར་གྱིས་གླང་དར་མ་ཕྱི་མོའི་ལྔ་ལམ་ལ་བཏང་། སྲས་ཡུམ་བརྟན་དང་འོད་སྲུང་གཉིས་རྒྱལ་སྲིད་ལ་མ་འཆམ་པར་ཡུམ་བརྟན་གྱིས་དབུ་རུ་དང་འོད་སྲུང་གིས་གཡོ་རུ་བཟུང་ནས་དབུ་གཡོ་རུ་འཁྲུགས། དེ་རྗེས་བཙན་པོའི་མངའ་འོག་ཏུ་ཡོད་པའི་རྒྱལ་ཕྲན་དང་བློན་པོ་སོགས་སྤྱི་འབངས་ཡོད་ཚད་ཀྱིས་གྱེན་ལོག་བྱས་ཏེ། བཙན་པོའི་སྲིད་དབང་རྩ་སློག་གཏོང་བའི་གཞི་རྒྱ་ཆེ་བའི་འབངས་གྱེན་ལོག་ཅེས་པ་དེ་བྱུང་། སྐབས་དེའི་ཚེ་བོད་ཡུལ་ཁྱོན་ལ་རྗེ་འབངས་སོ་སོར་གྱེས། ཕྱིའི་སོ་ཁ་ཤོར། ནང་དུ་འདུན་ས་ཞིག་རྒྱལ་ཁྲིམས་གསེར་གྱི་གཉའ་ཤིང་འདྲ་བ་ཆག་ཆོས་ཁྲིམས་དར་གྱི་མདུད་པ་འདྲ་བ་གྲོལ། མི་ཆོས་སོག་མོའི་འཕོན་ཐག་འདྲ་བ་ཆད་པ་ན། ཡར་ཀླུང་སྟོད་སྨད་ཐམས་ཅད་དུའང་ཚུལ་འདི་ལྟ་བུ་ཁོ་ན་ལས་མ་འདས་པ་ལ། ཡར་སྟོད་ནས་ཁུ་ཅི་ནེ་དང་གཉགས་རྡོ་དགེ། ཚེ་བོང་རིག་པའི་འབྱུང་གནས་གསུམ་གྱིས། འབངས་ལ་བྱ་བ་མེད་པའི་ངང་ཚུལ་འདི་ནི་ཤིན་ཏུ་ནས་མི་རིགས་པར་བསམས་ཏེ། ཡར་ཀླུང་མཐིལ་དུ་ཕྱིན་ནས་རུས་ཚན་གཞན་རྣམས་དང་གྲོས་སུ་བསྡུར་བ་ལས། ཡར་ཀླུང་དུ་བཙན་པོའི་རིགས་རྒྱུད་ལས་བྱུང་བའི་རྒྱལ་པོ་ཞིག་གདན་འདྲེན་པར་གྲོས་འཆམས། རུས་ཚན་གཞན་དག་དང་ལྷན་དུ་འུ་ཤང་རྡོར་ཕོ་ཉ་མངགས་ཏེ་བཙན་པོའི་གདུང་རྒྱུད་རྗེ་བསོད་ནམས་བཛྲ་ཡར་ཀླུང་སུ་གདན་དྲངས་པ་དེ་ནི་ལྷ་ཕུག་པའི་ཐོག་མའི་མི་རབས་དབུ་ཚུགས་པ་ཡིན། ལྷ་ཕུག་པ་ཆེན་པོའི་གདུང་རྒྱུད་དེ་བོད་བཙན་པོའི་གདུང་རྒྱུད་འཁྲུལ་མེད་ཅིག་ཡིན་ཚུལ་ཆོས་འབྱུང་ལོ་རྒྱུས་ཁག་ཏུ་ཡོངས་གྲགས་ཡིན་མོད། བོད་ཀྱི་ལོ་རྒྱུས་ཐོག་ལྷ་ཕུག་པའི་མི་རྒྱུད་དེ་སྤུ་རྒྱལ་བཙན་པོ་ཐ་མ་དར་མ་འུ་དུམ་བཙན་གྱི་སྲས་འོད་སྲུང་དང་ཡུམ་བརྟན་གཉིས་ཀྱི་སུའི་རྒྱུད་པ་ཡིན་མིན་ཐད་བཞེད་ཚུལ་གཉིས་བྱུང་ཡོད། འོན་ཀྱང་ཁོ་བོའི་ལྟ་ཚུལ་ལྟར་ན་ཡུམ་བརྟན་གྱི་རྒྱུད་པ་ཡིན་ངེས། ལྷ་ཕུག་པའི་གདུང་རབས་ཡིག་ཚང་ལྟར་ན། ལྷ་ཕུག་པའི་གདུང་རབས་མང་པོའི་རིང་སྤྱིར་རྒྱལ་བསྟན་དར་རྒྱས་ཀྱི་ཐད་མཛད་རྗེས་བླ་ན་མེད་པ་དང་། ལྷག་པར་དུ་རྗེ་བཙུན་མར་མི་དྭགས་གསུམ་ནས་བརྒྱུད་པའི་བཀའ་བརྒྱུད་ཀྱི་བསྟན་པ་སྤྱི་དང་། བྱེ་བྲག་ཀམ་ཚང་བཀའ་བརྒྱུད་དང་གཡའ་བཟང་བཀའ་བརྒྱུད་ཀྱི་བསྟན་པར་སྲི་ཞུ་བླ་ལྷག་ཏུ་བསྒྲུབ་ཅིང་། ཕན་ཚུན་བར་མཆོད་ཡོན་དད་དམ་བླ་ན་མེད་པའི་འབྲེལ་བ་ཆགས་པ་སོགས་འབངས་ལ་བྱམས་ཤིང་བསྟན་པ་ལ་ལྷག་བསམ་དཀར་བའི་སྐྱེས་བུ་ཤ་སྟག་བྱུང་བར་མངོན་མོད། མི་རབས་རྗེས་མ་དག་གི་ལོ་རྒྱུས་ཡིག་ཚགས་གསལ་པོ་ཞིག་ནི་ད་བར་མ་མཐོང་། དུས་ཕྱིས་ལྷ་ཕུག་པའི་གདུང་རབས་དག་གིས་ཡར་སྟོད་བསམ་སྡེ་དང་ལྷུན་པོ་ཀ་མགོ་ནེ་སོགས་ཡར་ཀླུང་སྟོད་སྨད་ཀུན་ཏུ་ཁྱིམ་རྒྱུད་རང་བཞིན་གྱི་སྟོབས་ཤུགས་བཙུགས་པར་མངོན་ཞིང་། ཐོག་མའི་སྐུ་མཁར་གྱི་རྒྱ་ཁྱོན་ཇི་ཙམ་ཡོད་མེད་སོགས་ནི་ད་བར་ཡིག་ཚང་གསལ་པོ་ཞིག་མ་མཐོང་བས་རེ་ཞིག་བརྗོད་ཐབས་བྲལ། འོན་ཀྱང་སྐབས་ཤིག་རིང་ཡར་ཀླུང་ཤར་ནུབ་མཐིལ་གསུམ་གྱི་སྐྱེ་བོ་ཕལ་ཆེར་ལེགས་ཉེས་འབྱེད་པའི་བློ་མིག་ལྡོངས་པས་ལྷ་ཕུག་པའི་གདུང་རྒྱུད་དག་ས་འོག་གི་གསེར་ཊམ་ལྟར་ལུས་ཡོད་མོད། འོན་ཀྱང་ས་སྐྱ་པཎྜི་ཏས་ཁོང་ཚང་བསོད་ནམས་བསགས་པའི་མི་གཅིག་པུ་ཡིན་ཀྱང་ཀུན་ལས་རྒྱལ། རི་དྭགས་རྒྱལ་པོ་སེང་གེ་དང་འཁོར་ལོས་སྒྱུར་ལ་འདྲོག་མི་དགོས། ཞེས་གསུངས་པའི་དོན་ལྟར། དུས་ཕྱིས་སུ་མི་རབས་རྗེས་མ་དག་གིས་རང་བཞིན་གྱིས་རྣམ་པར་དཀར་བའི་བྱ་བ་སྒྲུབ་པའི་རིམ་པ་དག་ནི་རྗེས་སུ་ཁོ་བོས་ཡིག་ཐོག་ནས་ངོ་སྤྲོད་བྱ་རྒྱུ་ཡིན་པས། གསན་པ་པོ་དག་གིས་དོ་ཁུར་རེ་གནང་རོགས། ཐུགས་རྗེ་ཆེ།